ལྷན་རྒྱས་རྣམ་པ་སྐུ་ཁམས་བཟང་། ཁྱེད་རྣམ་པས་ད་ལྟ་འཇིག་རྟེན་མི་གཅིག་གི་སྒྲ་དེབ་ལ་གསན་གནང་གི་ཡོད་པ་རེད། ང་ཀློག་འདོན་པ་ཨ་ཆེན་བསྟན་འཛིན་ཐུབ་བསྟན། དེ་རིང་འདི་ནས་ཆོས་ཀྱི་ཚིགས་སུ་བཅད་པའི་ལེའུ་20པ། ལམ་གྱི་སྡེ་ཚན་དེ་ངས་སྙན་སྒྲོན་ཞུ་གི་ཡིན། དེ་ཡིན་དུས་རྣམ་པ་ཚོར་ཐུགས་ཕན་གསོས་པའི་རེ་བ་ཞུ་གི་ཡོད། ཚང་མ་ལ་བཀྲ་ཤིས་བདེ་ལེགས། ལེའུ་20པ། ལམ་གྱི་སྡེ་ཚན། རྒྱལ་བྱེད་ཚལ་དུའོ། ལམ་རྣམས་དག་ལས་ཡན་ལག་བརྒྱད། བདེན་པ་རྣམས་ལས་ཚིག་རྐང་བཞི། ཆོས་རྣམས་ལས་ནི་ཆགས་བྲལ་དང། རྐང་གཉིས་རྣམས་ལས་སྤྱན་ལྡན་མཆོག། མཐོང་བར་རྣམ་པར་དག་པ་ལ། ལམ་ནི་འདི་ལས་གཞན་མ་མཆིས། ཁྱེད་ནི་འདི་ལ་འཇུག་པར་མཛོད། འདི་ལ་བདུད་ནི་རབ་ཏུ་རྨོངས། ཁྱེད་ཅག་འདི་ལ་ཞུགས་པ་ཡིས། སྡུག་བསྔལ་ཐ་མར་བྱེད་པར་འགྱུར། ཚད་མེད་བཞི་ནི་ཀུན་ཤེས་ནས། ལམ་འདི་བདག་གིས་བཤད་པ་ཡིན། དེ་བཞིན་གཤེགས་པས་གསུངས་ཙམ་སྟེ། ཁྱེད་ཅག་ལས་ལ་འབད་པར་མཛོད། བསྒོམ་པས་སྙོམས་པར་ཞུགས་པ་ཡིས། བདུད་ཀྱི་འཆིང་བ་རྣམ་གྲོལ་འགྱུར། འདུས་བྱས་ཐམས་ཅད་མི་རྟག་ཅེས། གང་ཚེ་ཤེས་རབ་ཀྱིས་མཐོང་ན། སྡུག་བསྔལ་དག་གིས་ཚུགས་མི་འགྱུར། འདི་ནི་རྣམ་དག་ལམ་ཡིན་ནོ། འདུ་བྱེད་ཐམས་ཅད་སྡུག་བསྔལ་ཞེས། གང་ཚེ་ཤེས་རབ་ཀྱིས་མཐོང་ན། སྡུག་བསྔལ་དག་གིས་ཚུགས་མི་འགྱུར། འདི་ནི་རྣམ་དག་ལམ་ཡིན་ནོ། ཆོས་རྣམས་ཐམས་ཅད་བདག་མེད་ཅེས། གང་ཚེ་ཤེས་རབ་ཀྱིས་མཐོང་ན། སྡུག་བསྔལ་དག་གིས་ཚུགས་མི་འགྱུར། འདི་ནི་རྣམ་དག་ལམ་ཡིན་ནོ། རྒྱལ་བྱེད་ཚལ་དུའོ། ལྡང་བའི་དུས་སུ་མི་ལྡང་བ། གཞོན་ནུ་སྟོབས་ལྡན་ལེ་ལོ་ཅན། དང་བ་ཀུན་རྟོག་ཡིད་ཞན་པས། ལེ་ལོས་ཤེས་རབ་ལམ་མི་རྙེད། འོད་མའི་ཚལ་དུའོ། ངག་རྣམས་བསྲུང་ཞིང་ཡིད་ནི་ལེགས་པར་སྦྱར། ལུས་ཀྱིས་ཀྱང་ནི་མི་དགེ་མི་བྱ་སྟེ། ལས་ལམ་གསུམ་པོ་འདི་ནི་རྣམ་དག་པ། དྲང་སྲོང་གསུངས་པའི་ལམ་ལ་བརྟེན་པར་འགྱུར། རྒྱལ་བྱེད་ཚལ་དུའོ། རྣལ་འབྱོར་ལས་ནི་ཕུན་ཚོགས་སྐྱེ། རྣལ་འབྱོར་མིན་ལས་ཕུན་ཚོགས་འཛད། སྦྱོར་བ་དང་ནི་སྤོང་བ་སྟེ། ལམ་འདི་རྣམ་གཉིས་ཤེས་བྱས་ནས། ཇི་ལྟར་ཕུན་ཚོགས་རབ་འཕེལ་བ། དེ་ལྟར་བདག་ཉིད་ངེས་འཇུག་བྱ། ལྗོན་པ་གཤོག་ལ་ནགས་ཚལ་མཆོད། ནགས་ཚལ་ལས་ནི་འཇིགས་པ་སྐྱེ། ནགས་དང་རྩ་བ་བཅད་བྱས་ན། དགེ་སློང་མྱ་ངན་འདའ་བར་འགྱུར། ཇི་སྲིད་མི་ནི་བུད་མེད་ལ། འདོད་པ་རྡུལ་ཙམ་མ་མཆོད་ཀྱང་། ཕྲུ་གུ་འོ་འཐུང་མ་ལ་བཞིན། དེ་སྲིད་དེ་ནི་ཕྱིར་ཞིང་འཆིང་། སྟོན་ཀའི་ཀུན་ད་ལག་པས་བཞིན། བདག་ཉིད་གཅེས་འཛིན་སྤྱོད་པར་མཛོད། བདེ་བར་གཤེགས་གསུངས་མྱ་ངན་འདས། ཞི་བའི་ལམ་ནི་ལྷུར་ལེན་མཛོད། མཉན་ཡོད་དུ་ཚོང་པ་ལའོ། འདིར་ནི་དབྱར་དང་འདི་ཉིད་དུ། དགུན་དང་དཔྱིད་དུས་ང་སྡོད་ཅེས། བློན་པོ་དག་ནི་སེམས་བྱས་ཏེ། བར་དུ་གཅོད་པ་རིག་མི་འགྱུར། ཡོངས་སུ་ཆགས་པའི་ཡིད་ལྡན་མི། བུ་དང་ཕྱུགས་རྣམས་ལྷན་ཅིག་ཏུ། ཤ་འོད་ཆེན་པོས་གཉིད་ལོག་པས། གྲོངས་ཤིང་འཆི་བས་ཁྱེར་ཏེ་འགྲོ། བུ་ཡིས་སྐྱོང་བ་མ་ཡིན་ཏེ། ཕ་ཡིས་མ་ཡིན་གཉེན་གྱིས་མིན། འཆི་བའི་དབང་དུ་བྱས་པ་ནི། རྩ་ལག་རྣམས་ཀྱིས་སྐྱོབ་པ་མིན། དོན་གྱི་དབང་འདི་ཤེས་བྱས་ནས། ཚུལ་ཁྲིམས་སྡོམ་ལྡན་ཁྱེད་རྣམས་ཀྱིས། མྱ་ངན་འདས་པར་འགྲོ་བའི་ལམ། མྱུར་དུ་རྣམ་པར་དག་པར་མཛོད། ལམ་གྱི་སྡེ་ཚན་དེ་ལེའུ་20པའོ། རྣམ་པ་ཚོས་གསན་གཟིགས་གནང་བར་བཀའ་དྲིན་ཆེ་ཞུ།